ལོ་བདེ་བཀྲ་ཤིས་བདེ་ལེགས་ཨ་ཕ་ད་ད། ཨ་མ་བཀྲ་ཤིས་བདེ་ལེགས། ད་རེས་ང་ཚོ་ག་ལ་ཡིན་ས་རེད། འདི་ལ་ཡིན་ད་ད། Mer de Sable ལ་ནི། ཧྥ་རན་སི་གི་ང་ཚོ་ས་ཆ་རྩ་ལ་དེ་རྩེད་མོ་རྩེ་ས་ཅིག་ཡོད་ར་འདྲ། Mer de Sable ལ་འདི་གོ་བྱེ་མ་གི་རྒྱ་མཚོ་འགྲོ་ལ་ཡིན་ས། ད་བྱེ་མ་རྐྱང་རྐྱང་འདི་ནང་ལ་ཡོད། ང་ཚོ་དེ་ནང་འགྲོ་ཡ་ཡིན། རྣམ་པ་ཚང་མ་རྩེད་མོ་རྩེ་མང་པོ། ཐེ་ཁེན་འགྲོ། བྱེ་མ་འགྲོ་ཡ་ཡིན་འདྲ་མིན། གནམ་གྲུ་འགྲོ་ཡིན་པས། ཨོ་ཁེ། ལོ་དེ། བྱེ་མ་འགྲོ་ཡ་གང་འགྲོ། གནམ་གྲུ་འགྲོ་ཡིན། བྱེ་མ། བྱེ་མ་འགྲོ་ཡིན་པས། པད་མ། གང་འགྲོ་ཡིན། གང་འགྲོ་ཡིན། རྩེད་མོ་རྩེ་ག་ཚ་བ་ཡོད་འདུག་གས། ང་ཚོ་ཡིན་ན་ལས་ཡིན་པ། ང་ནི་དགོང་ཟས་ར་དེ་གི་ད་རེས་ཁོ་གཉིས་ཁྲིད་ལེན་ཡིན། ད་ཤོག་འགྲོ། ཤོག་འགྲོ། བེ་བི་ཤོག་ལོ་དེ་ཤོག་ཨོ་ལོ་དེ་འགྲོ། བེ་བི་ཤོག་ལོ་དེ་གང་འགྲོ་ཡ་རེད་ང་ཚོ། ད་འདི་རེད་མ་ད་འདི། སྐྱིད་པོ་འདུག་ར། ད་ང་ཚོ་དེ་ནས་རྩེ་ག་འགྲོ་ར་ད་ད། ད་ང་ཚོ་ཚང་མ་མཐོང་གི་མི་འདུག་འདི་ནང་ཞུགས་ཡོད་རེད་ཡ་ད། རྩེད་མོ་རྩེ་ས་ཡོད་མང་པོ། ད་ཉི་མ་གང་ཚང་རྩེ་ཡ་རེད་ད་འདི་ནང་། ཚ་པོ་རེད་ད། ལོ་དེ་མ་འོངས་པ་མོ་ཊ་དེ་འདྲ་ཉོ་ཡ་ཡིན། ཨོ་ད་ང་ཚོ་དེ་རྩེ་ག་འགྲོ་རེད། དེ་ཆུ་གཏོར་གི་འདུག་རླན་པ་ཆགས་ས་ཕྱིན། ང་ཚོ་ཆུ་དེ་རྩེ། དེ་ཡི་གང་འདི་ན་བླུག་དགོས། ཡི་གང་འདི་ན་བླུག་དགོས། ཨོ་ཨ་མ་ཡི་ཁོ་ནི་རྒྱ་ལུ་ཤི་ཐུབ་ས། ཨ་མ་འགྲོ་ཡ་རེད། ཨ་མ་འགྲོ་ཡ་མ་རེད། ཨ་མ་ལོ་ཉུང་། ལོ་དེ་བའི། ཁོ་ཚོ་རོ་པ་ཕ་སོ་ཆ་ཆུ་ཡིན་དེ་རེད་ཤི། དེ་མ་ཐག་ཡུ། བེ་བི། ཁྱོད་གཉིས་ལག་པ་ཡག་པོ་འཇུ་ཨ། ཨོ་ད་ཁོ་གཉིས་སྒང་ལ་འབྱར་ཤི་ད། ཨོ་དེ་སྒང་ལ་འབྱར་རེ་ག་ལེ་བྱ། བེ་བི་ཨ་བ། འདི་རེད་དེ། Mer de Sable ཅི་ད་དེར་ད། འདི་ཁོ་ཤི། ཆེན་པོ་ཞུ་དུ་ད་འདི་ན་འདི་མ་ཁར་ཙེ་ཙེ་སུ། འདི་ཚང་མ་རེད་ཤི། ཕ་ཤོ་ལ་ཕ་བྱེ་མ་འདྲ་བོ་རེད་ཤི་ར། འདི་ཤོ་ལ་ཚི་སྤང་དང་འདི་འདྲ་རི་འདྲ་བོ་འདི་འདྲ་རེད་ཤི། ཡ་ཆུ་དང་འདི་འདྲ་རེད་ཤི་ད། ང་ཚོ་ད་རེས་ཚང་མ་འགྲོ་ཐུབ་པ་བྱས། ལྟ་ཡ་ལྟ་ཡ་འདི་ད་འདི་ནང་ལ། ཚང་མ་འགྲོ་ཐུབ་པ་བྱས་ཡིན་ད། ད་ནི་ང་ཚོ་ཨ་འདི་འདུག་ཁོ་ཚོ་ཀ་ཧྥེ་དེ་ས་འདི་རེད་ཤག་གནའ་སྔ་མ་ཁང་པ་འདྲ་བོ་ཡོད། གནའ་སྔ་མ་ཁང་པ་འདྲ་སྟོང་པོ་ག་ཡོད། ཨ་འདི་རེད་ཤིང་ནགས། ལྟ་ག་འགྲོ་ལོ་དེ་འགྲོ་གི་ལ་ཡོད་འགྲོ་ཐུབ་ཀྱི་འདུག་ད་ཕུང་པོ་ཞུགས་འདུག་ད། བེ་བི་ད་ག་ན་ཆུང་ཆུང་ཆེན་པོ་ཅོ་ཅོ་བའི། ཨ་འདི་རེད་ཆེན་པོ་ཞུགས་འདུག་ད། འདི་གང་འདྲ། དེ་ག་འདི་འདི། བེ་བི་ད་ག་པད་མ། མི་ཆེན་པོ་སྒང་ལ་འདུག་འདུག་མི་ཆེན་པོ་སྒང་ལ་འདུག་འདུག་པད་མ་ཐད་ཀ་གཉིས་འདྲ་མ་རེད། ད་ལོ་དེ་ལོ་5་རེད། རྩེད་མོ་ཡག་པོ་རྩེ་རེད། གང་བྱུང་མ་བྱུང་ཚང་མ། ཨོ་ཁེ་ད་འགྲོ། ད་ཨ་མ་རྩ་ལ་མ་འགྲོ། ཨ་མ་རྩ་ལ་མ་འགྲོ། འདི་རྩེ། ཨོ་ཁེ་ལོ་དེ་གོ། ཨ་མ་མ་ཨ་མ་ད་ད་ལོ་དེ་ད་དེ། ཤུགས་ཆེན་པོ། ཤུགས་ཆེན་པོ། ཨོ་དཔེ་ཡག་པོ་ལོ་དེ་གུཌ། བེ་བི་ཆུང་ཆུང་པོ། ཅི་བཏང་ཤག་ཤག་ཁྱེད་མ། ཤུགས་ག་ཞེ་ད་རེད་ད་རེད། ཨོ་ཁེ་འདི་ནི་ང་ཚོ་ལྟད་མོ་ལྟ་ག་འགྲོ་རེད། གར་དུ་ལྟ་ག་འགྲོ་རེད། སུ་རྡོ་རེད། སུ་རྡོ་ཡོད་ཁྲ། ཨོ་ད་དེ་ནང་ལ་ད་རུང་པར་ཆས་ནང་ཚང་མ་ལྟ་ཐུབ་མི་འདུག་ནི་རྗེས་མ་ཤོད་དུ། ཝ་ཊར་ཕོལ་འགྲོ་རེད། ཆུ་སར་བྱས་ན། ནག་གུ་རེད་ཞིག་འགྲོ། འགྲོ་འགྲོ་ཨ་ཕ་མཉམ་དུ་འགྲོ་མཁན་མ་རེད་འགྲོ། ཁོ་ལོ་གོ་ཡོད་མ་རེད། དེ་ནི་འགྲོ་དགོས་མི་འདུག་ནག་རེད་ཟིན། ཨ་ནི་རེད་ཞིག་ང་ཚོ་ཤོད་དུ། ཨ་རེ་རེ་ད་ད་ཁུ་སུ་དོ་པོ་འདུག་ད་ཇོ་ར་པོ་འདུག་རེ་རེ་རེ་འདུག་ཨ་རེ་རེ་ད་ད་ལང་ཀ་མ་ཅི་ད་ད་མ་ང་ལ་མ་ཅི་ད་ད་སུན་ཅ་ཨ་ཡ་ལ་ཝ་ག་ལ་འདྲེ་རེ་ད་ད་འདྲེ་ཁམ་པ་ཏོ། ཡ་ང་ལ་ཅི་ད་ད་ཚོ་སུན་ཅ་ཨ་པ་ད་ད་ཡ་ཡ་ལ་ད། བཀྲ་ཤིས་བདེ་ལེགས་ལ་སྐྱིད་པོ་འདུག་ཨ་རེ་སྐྱིད་པོ་འདུག་ད། ཨ་རོ། ཆེན་པོ་ལས་ནི་འབོ་ཅིག་ར་ལ་དེ། མི་ཆེན་པོ་ལས་ནི་འབོ་ཆེ་རེད། ང་ཚོ་འདི་ཡང་འདི་ཚོ་རྡོ་གི་བཟོ་རྒྱུ་རེད་ཞིག་རེད་ཁང་པ། འདི་ཁང་པ་དེ་ལོ་དེ་ཞིག་གི་དེ་ཞིག་མི་འདུག་ཨ་མ་ཞིག་དེ་ཞིག་མི་འདུག་ཞིག་མི་འདུག་ང་ཚོ་འགྲོ་ཡར་བྱ་རྒྱུ་ནི་ཨ་ཡིན། ལོ་དེ་ཏིས་ཞིག་ཞིག་དགོང་དག་རེད་དེ། ལོ་དེ་ཏིས་ཞིག་ཡོད་ས་འདུག་དེ་ནང་ལ་ནི་མགོ་ལ་མི་འདུག་ས་འདི་ཤེར་བྱེད་གཞན་པ་དགོས་མི་འདུག་ཨོ་ལ་ལ། ཨོ་དེ་ཕར་ཚུར་རྒྱུ་དང་འདྲེ་དང་ང་ཞིག་འདུག་ཨོ་འདི་འདུག་ད་ཆུ། ཨོ་ལ་ལ། ས་འོག་ལ་རེད་ངང་པ་དང་འདྲ་པ་འདྲ་འདུག་ད་རུང་མིག་གིས་མཐོང་ན་ཅི་ཚང་མ་མཐོང་གི་མི་འདུག་འདྲ་མ་འདྲ་ལྟ་འདུག་དེ་འོ་ལ་དེ་ཕར་ཚུར་རྒྱུ་ལག་པ་ཅིག་ཆག་འདུག་གས་མ་རེད། ཆུ་སྲིན། འདྲ་མ་འདྲ་འདུག་ང་ཡི་ཆེ་ཙང་། ཆུ་སྲིན་ལྟ་དེ་ལོ་དེ་ཆུ་སྲིན་ལ་ཤི་འདུག་ཆུ་སྲིན་ལག་པ་ཆག་འདུག་ལོ་དེ། ཨ་ལ་ལ་སྤྲེའུ་སྒང་ལ་དེ་ལོ་དེ་ལྟ་དེ་ལྟ། ཨོ་ལ་ལ་དངོས་གནས་ངོ་ར་མེ་ནི་ཕིག་རེད། གནའ་སྔ་མ་གི་རེད་ཤི་ད་དེ། ཨོ་ཨིན་ལོ་དེ་ལྟ་ད་ཡ་ལམ་ལྟ་ད་སྤྲེའུ། སྤྲེའུ་ཚང་མ་ལས་ཀ་ལས་ཉེ་རེད་ཅག་སྙིང་རྗེ། དཔེ་སྙིང་རྗེ་མ་གཏོགས་ཁོ་ཚོ་འདི་བཟོ་སྟངས་ཅོ་ར་ཧང་སང་རེད་ཤི། ཁོ་ཚོ་ཨ་ལི་མེན་རེད་ཤི་ཨ་ལི་མེན། ནི་ནང་ལ་ཚང་མ་སྤྲེའུ་རེད་ཤི་ལས་ཀ་ལས་ཉེ་གང་ཚ། ཁོ་ཚོ་རྒྱུ་ཆ་ལས་རེད་ཤི། ག་འདྲ་བཟོས་ཡིན་ན། ཞེའུ་ཅི་བཟོ་བྱེད་ད་དེ་དང་། ཨོ་ཆུ་ད་ད་ཝ་ཊར་ཕོལ། ང་ཚོ་ཚང་མ་ཤོང་གི་མི་འདུག་ཀེ་མ་ར་ནང་འདི་སའིཌ་ད་འདི་རེད་ཤི་ད་དེ། ཚང་མ་ཤོང་གི་མི་འདུག་སའིཌ་གང་ཚང་། ཨ་ལ་གང་ཚང་སྤྲེའུ་རེད་ཤི། ཨོ་ནི། འདི་གང་ལ་ཆུ་རིག་རེད་ད་དེ། ཨོ་གླང་པོ་ཆེ། ཨོ་ལ་ལ་དངོས་གནས་ཁོ་རང་ཧང་སང་རེད་ཤག་མི་དགོས་རེད་ཤག་འདི་གང་ཚང་ནང་ཁ་ལ་ཐག་པ་བཏགས་ནས་བཟོ་དུས་ལྟ་དེ་དེ་ནི་གང་འདྲ་བཟོས་ནས་ཧང་སང་རེད་ཤག་བཟོ་སྟངས་ཅོ་ར། ཨོ་ལ་ལ། གང་ལྟར། ཧ་ཡང་རྗེས་ཁང་ལ་སླེབས་སོང་རྗེས་ཁང་། ལྟ་ཡིན། ཨོ་འདི་གང་སྦྲུལ་ཆེན་པོ་ཅིག་འདུག་ད་ད་ཨོ་དཀོན་མཆོག་མཁྱེན། ཁྱོད་རང་དངོས་གནས་སྦྲུལ་འདྲ་པོ་སྐད་ཁྱོད་རང་། ག་འདྲ་ལ་དེ་བཟོས་ན། ཧང་སང་རེད་ཤག་འདི་ཚོ་ག་འདྲ་བཟོས་ན་ཁྱོད་རང་པོ། ལས་ཀ་ལས་ཉི་མ་འཁོར་མི་འདུག་གློག་རྐྱང་རྐྱང་གི་ལས་ཀ་འདུག་དེ། གློག་རྐྱང་རྐྱང་གི་ལས་ཀ་འདུག་ཁྱོད་རང་མོས། དངོས་གནས་ཁོ་རང་སའེན་སི་རེད་འདུག་ར་པད་མ། སའེན་སི་རེད་ཤག་འདི་འགན་རེད། ཁོ་མེ་མདའ་ཁ་ན་དེ་སྤྲེའུ། འདི་སྤྲེའུ་དེ་ཤ་ཁྲག་རེད་ཤག་བར་བི་ཀིའུ། ཝ་དངོས་གནས་ཁོ་རང་མེ་ནི་ཕིག་རེད་ཤག་ཨོ་ལ་ལ་ཨེ་ཌྲེ་གོན། ཨོ་ལ་ལ་ཨེ། རྒྱ་མི་འདྲ་ཡིན་ས་ད། རྒྱ་མི་འདྲ། ཨོ་ཕ་ཡིན། ཨོ་ལ་ལ། འདི་ཚང་མ་རྒྱ་མིའི་པར་རེད་བྱས་པ་རྒྱ་ར་མོ། འདི་ཚང་མ་རྒྱ་མི་ཁ་ཆེ་པར་རེད་བྱས། རྒྱ་མི་གི་པར་རེད། ཨོ་ལ་ལ། ཁོ་ཚོ་གཞས་ཁྲོད་ནས་མིའུ་ཟིག་བཏང་ན། ཝ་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 ཝ། ཐག་པ་སྣ་ལ་བཏང་ལས་ཀ་ལས་ཀ་དུ་ཡང་དུ་བྱས་ནས། ཁོ་ཚོ་ཧང་སང་རེད་བྱས། ཟླ་བ་ཞུས་ཀྱི་སྐད་གསུང་རྒྱུ། ཨ་འདི་དུ་ཡང་འདི་ཙ་ལ་མ་ལྷེ་རེ་ཡང་། ཕྱི་དྲོ་གཅིག་གཉིས་འདུག་ངལ་རྩོལ་རེད། ད་ང་ཚོ་ཚར་སོང་། མདོ་ནང་སླེབས། ཝ་ཊར་ཕོལ་ད་ཝ་ཊར་ཕོལ། ཨར་ཊི་ཕི་ཤལ་ཝ་ཊར་ཕོལ་དཔེ་སྙིང་རྗེ་མོ་རེད། ལག་པ་ཐུག་ནས་གེགས་མ་རེད། ལག་པ་ཐུག་ནས་གེགས་མ་རེད། འགྲོ་འགྲོ་འགྲོ་འགྲོ། ང་ཚོ་འདི་ཚར་སོང་། ད་ང་ཚོ་དེ་འགྲོ་ཡ་ཡིན། ཁོ་ར་རྒྱུ་ཡ་ཆེ་དེ་དེ་གང་ནས། ཨོ་ཡང་ཕ་བ་ཏོ་ཅི་འདུག་ཞེ་ན་ལ་ཡ་ང་ཤེས་ས་རེད་དེ་འདྲའི་གང་ནས། ཞེ་ན་ཚ་བོ་དུས་སུ་ང་ཚོ་འགྲོ་ཕོད་ས་མ་རེད། འདི་གང་ནས་འགྲོ་ཕོད་ས་མ་རེད། ང་ཚོ་འདི་གང་ནས་འགྲོ་ཡ་ཡིན། ད་ཡིན་ན་མི་ཞུ་འདུག་ད། ཨ་འདྲ་མང་པོ་འདུག་ཡིན་ན་ང་ཚོ་སྒུག་བསྡད་ཡོད། ག་ལེ་ག་ལེ་ཁོ་ལེན་རང་ཡོང་ར་ཁོ་གཉིས་འགྲོ་དགོས་ལབ་འདུག་ཨེ་མ་ཞུ་འདུག་ལ། ས་ཆ་ག་འདུག་ད་རེད། ས་ཆ་ག་འདུག་ས་ཆ་ག་འདུག་ཁྱོད་གཉིས་དེ་དེ། བཱའི་བཱའི། ང་གཉིས་འདི་ག་ནས་འགྲོ་བ་ཡིན། སྐོར་ར་རྒྱག་ར་སྐོར་ར། བཱའི་བཱའི། ཨེ་མ་ཐེངས་མ་དང་པོ་རེད། ད་འགྲོ་མྱོང་མ་རེད། ཤེས་ཀྱི་རེད། སྙིང་རྗེ་ཡིན་ན་འགྲོ་གི་འདུག་ཕྲུ་གུ་ཆེད་དུ་མ་འགྲོ་རང་འགྲོ་རེད། ཨེ་མ་ཤེས་ཀྱི་འདུག་ད་ལྟ་ཁོ་ཚོ་ཨ་འདྲ་བཟོ་ཞིག་ལྷ་ཡུལ་ཡོད་ན་ཞིག་ཁོ་གཉིས་ཀྱི་འདུག་ཁོ་ཡོད། ཨེ་མ་ང་ཚོ་འདི་ཐེངས་མ་དང་པོ་འགྲོ་བ་རེད། ཡིན་ན་ཧ་གོ་མ་སོང་། གང་འདྲ་ཡིན་ན་ཁོ་ལ་སྐད་ཆ་དྲིས་ར། དེ་ཞེད་སྣང་ཚ་རུ་ཤེས་ཀྱི་འདུག་ད་དེ་སུ་མགྱོགས་པ་ཡོད་རེད་འདུག་རུ་ཤེས་ཀྱི་འདུག་ཁོ་རང་རྩེ་མ་མྱོང་ལ་སོང་། ང་ད་ཧ་གོ་མ་སོང་། ཅི་རྩ་འོ་ར་ག་རེ་ཡིན་ན་ཡིན། ཨ་འདྲ་མ་བརྗེད་ལ་ཤ་ཨ་འདྲ་ཆེ་ཤོས་མ་རེད་སི་ཏི་གང་འདྲ་འདི་ག་སི་ཏི། ད་གེ་ཤེས་ཀྱི་དེ། ཁོ་ཤེས་ཡོད་མ་རེད། ད་ཁོ་ཤེས་ཤེས་མ་རེད། ཆུང་ཆུང་རེད། སྤུ་གུ་ཆུང་ཆུང་ད་ཤེས་མི་འདུག་ཨ་སྐོར་ར་མང་པོ་རྒྱག་ར་གུ་གུ་རུ་གུ་རུ་ཤེས། ཐོ་ཁེ་དུ་ལོ་དེ་ཁོ་གཉིས་ཀ་ཤེས་མི་འདུག་ང་གཉིས་ཀ་ཤེས་ཡ་ཅོ་ཡ་དེ་སྐོར་ར་ཡོད་མགྱོགས་པ་རྒྱག་གི་འདུག་གེ་ད་ག་སུ་མཐོང་རྒྱུ་ད། ཁོ་ད་ཤེས་ཁོ་ད་བཅུག་འགྲོ་བྱེད་འདུག་ལ། བེ་བི་དང་བློ་ལྡན་གཉིས་ཤེས་མི་འདུག་ད་རྩེད་མོ་རྩེ་དཔེ་མང་པོ་རེད། རྒྱ་མི་གི་བཟོ་ལྟ་འདྲ་ཅིག་རེད་ཤག་རྒྱ་མི་གི་བཟོ་ཅ་ལག་འདྲ་རེད་ཤག་རྒྱ་མི་གི་ཅ་ལག་འདྲ་རེད་ཤག་ནི་ཚང་མ། ཁོ་ཚོ་ལྟད་མོ་ལྟ་དུས་ད་དེ། ཚང་མ་རྒྱ་མི་གི་ཅ་ལག་འདྲ་རེད་ཤག་Et des milliers d'aventuriers, marquant les esprits de plusieurs générations. ཅི་ལྟར་འདི་བཙུགས་ནས་ལོ་60་འགྲོ་ཚར་ད་ནི། ཨོ་ཡིན། ཆུ་ལྟད་མོ་ལྟ་དེ་ཁྱོད་གཉིས་རྩ་ལ་ཕར་འགྲོ་ད། ད་ད་འདི་རེད་ད། ཨོ་ཡིན། ཆུ་ལྟ་དེ་ཆུ། མ་ཐག་ཁོ། ཡག་པོ་དེ་བེ་མ་ཚི་ལྟ་ད་སོང་ཅག་ཨོ་ཡེ་ལོ་དེ། བེ་བི། ཨོ་ཁེ་ད་འདི་སི། ཆུ་ཆེན་པོ་ཅིག་འདུག་ཨ་འདི་རེད། ཆུ་བོ་ལ་འདི་དེ་འདྲ་མ་འདྲ་ཅིག་ཨོ་ད་ང་ཚོ་ཟམ་པ་ག་འགྲོ་རེད་སེང་གེ། འགྲོ་བ་ག་ལེ་ཅི་ཨ། ངོ་མ་ངོ་མ་གི་ཟམ་པ་རེད་ཤག་ཟམ་པ་ཞིག་ན་ཚ་འདུག་ཁོ་ན་འདྲ་འགྲོ་ར་ཁོ་ཚ་འདྲ་བྱེད། ལོ་དེ་ཚི་ཤོད་ད་ལོ་དེ་མ་ཤོད་ད། ནི་ད་ད་ལོ་དེ་མ་ཤོད་ད། ཡ་མ་ཚི་ཡུན་ཅི་ད་ལོ་དེ་འོ་ཡ། ལོ་དེ་འགྲོ་དགོས་ལ་ང་ནི་འགྲོ་ལ་ཉོ་གི་འདུག་ཁ་ཅོག་ད། འདི་ང་ཚོ་འགྲོ་དགོས་ས་མ་རེད། འདི་མིང་ལ་Tiger Express་འགྲོ་རྒྱུ་རེད། ད་ལོ་དེ་ང་གཉིས་མ་རེད་ན་པད་མ་ནི་འགྲོ་དགོས་ས་མ་རེད་ལ་སོང་ང་ནི་བཅུ་འགྲོ་ཅིག་ཁ་ཅོག་ད། ད་ཁོ་གཉིས་འགྲོ་ཡ་ལས་དུ་བསྡད་འདི་གང་ལ། ང་གཉིས་འགྲོ་ཡ་ད་ལོ་དེ་འདི་ན་ཧ་མ་སོང་ཨ་མེད་དུ་བ་དགོས་འདུག་ལ་སོང་། ཁོ་འགྲོ་དགོས་ལ་ད་ངས་ཁོ་འགྲོ་དགོས་འགྲོ་དགོས་ལ་ཡིན་ད། ང་ཞིག་འགྲོ་ན་གལ་མི་འདུག་འདི་ཡོད་ཤི་ན་ཚུགས་འདུག་ད། འགྲོ་ཐུབ་མོ་རེད། ང་གཉིས་སྒང་ལ་འགྲོ་ཐུབ་མ་སོང་ཁ་ཆེན་ལོ་དེ་ཨ་མེད་བ་མི་འདུག་དེ་ལ་ཨ་མེད་བ་དགོས་འདུག་དེ་མ་གཏོགས་འགྲོ་ཐུབ་མི་འདུག་ད་གཞན་པ་ཅིག་འགྲོ་བ་ཡིན། ག་རེ་ཁང་པའི་ནང་མ་སོང་ཕར་ཤོག་ཨ་འདྲ་ཅིག་ད་སྐོར་ར་རྒྱག་དེ་སྐོར་ད་ཁོ་གཉིས་ཁྲིད་ནས་ཕར་འགྲོ་ཡ་རེད་ད་འགྲོ། ཆུ་ཆེན་པོ་ཞིག་ཡོད་ས་རེད། ཆུ་རེད་ཤག་ཡང་འདི་རྒྱུག་ཆུ་ནང་འདྲ་རེད། ང་ཚོ་འདི་འདྲ་ཅིག་འགྲོ་ཡིན་ད། ད་ཨ་མེད་བ་མི་འདུག་ཁ་ཆུང་ད། ཨ་མེད་བ་དགོས་འདུག 90ནས་འགྲིག་ཤག་བི་བི་90ནས་འགྲིག་ཤག 90ནས་འགྲིག་ཤག་ཟེར། དེ་ནས་ཨ་མེད་ཀ་ཐ་མ་འདིས། 90ནས་འགྲིག་ཤག་ཟེར། བསྟན་ད། 90བསྟན་ད། བི་བི་90འདུག་འདུག་ཝ་སི་བི་ཡང་བི་བི་90འདུག་ཏག་ཏག་རེད་ད་འགྲོ། ཨ་ལས་འོ་ནི་རེད་ད་ནོར་བུ་འོ་མི་འདུག་ད་ད་གང་ལ་བབས་རེད། ཡང་ན་ང་ཚོ་སྒུག་བསྡད་ཡོད་རེད་སེམས་ཤུགས་མ་ཆག་ཨ་ནི་དེ་ནི་འོག་ལ་རྩེད་མོ་རྩེ་སྐོར་ར་རྒྱག་དེ་འདྲ་འདུག་འདི་ལ་སྐར་མ་20སྒུག་དགོས་འདུག་ག་ཆོག་ར་མི་མི་ཡེ་སྒུག་དགོས། ཨ་འདྲ་དེ་ནི་ནས་དེ་ལ་བ་རེ་བ་རེ་སྒུག་དགོས། ཞུ་སྒུག་དགོས་འདུག་ད་སུ་ལས་ས་ལས་མེད་ཨ་འདྲ་འགྲོ་དེ་ང་ཚོ་ད་དེ་ནི་མི་ཚང་མ་དེ་ནས་སྒུག་དགོས་ས་དེ་ནས་ཡང་དེ་ལས་འོག་ལ་ལས་འདི་ལས་སྒུག་ཕ་འདྲ་ཤེས་དེ་ནི་བ་ལྟ་ར། ཆུ་འདི་ཅན་ཕར་ལྟར་ས་ཕར་ཤོག་བར་དུ་དགོས་རེད། གང་ས་ཕར་དུ་ཨ་འདྲ་ཅན་འགྲོ་རེད་ད། གཙང་འདྲ་ཅན་འགྲོ་རེད་ཤག་ཆུ་ནང་ལ་སྒང་ལ་འགྲོ་རེད། དེ་ལ་ཕར་ཤོག་ནས་ལས་རེད་ཕར་ཤོག་ནས་ཡོད། ཕར་ཤོག་ཆུ་ནང་རྒྱུ་གོ་ལ་ང་ཚོ་ལེན་པ་བྱེད། འདི་ནི་མ་ཕ་འདི་ནི་ཕ་ཤི་ནས་རེད་ལ། མ་ཞུ་ནི་གི། ཁོ་སྒང་ལ་ཡར་ལྟ་བསྡད་ཤག་དེ་ནས་ཡར་འདྲ་བྱས་ནས་ལྟ་བསྡད་ཤག་ཞེ་མ་རྩ་ཆེན་འདི་རེད་ཤག་ཁྱོད་ར་པ་རེད་ཤག་ཨོ་ཚང་མ་ལྟ་བསྡད་ཤག་སྐྱིད་པོ་འདུག་སྐྱིད་པོ་འདུག་ཞྭ་མོ་གང་ཆེན་པོ་འདུག་འདི་གང་ན། ད་ང་ཚོ་འགྲོ་དེ་ཡིན། ཨ་ནི་ཅི་འགྲོ་རེད་ད། ཨོ། ཟ་འདྲ་བྱེད་འདུག་ད། པད་མ་ལྟ་དེ་པད་མ། ཡེ། བེ་བི། བེ་བི་ད་གེ། ཨོ་ལ་ལ་མ་ཟ་འདྲ་བྱེད་འདུག་ད་གེ། བེ་བི་ཞེ་ན་ཚོ་འགྲོ་འདུག་ཁྱོད་རང་ལག་པ་མ་འཇུས་ན་ཟ་འདུག་ད་གེ། ཨོ་ལ་ལ། བེ་བི་ཞེ་ན་ཚོ་འགྲོ་འདུག་ཡ་ལ། ཨོ་ད་དེ་རྗེས་ལ་ག་རེ་ན་མ་ལྟ་དགོས་རེད་ད་དེ་སྒོ། ཨོ་དེ་ཨ་ཕ་ད་ད། ཝ་ལ་ལ། གང་འདྲ་རེད་ཤག་ཅི་ཅི་ནི་ཐུ་ལུ་ཞིག་ན་ཏོ་ད་འདྲ་བ་རེད་ད་ཧ་གོ་མ་སོང་གང་འདྲ་བྱས་ཡོད་ན། ང་ཚོ་ཏིས་ཞིག་འདུག་ར་པད་མ། ཞིག་འདུག་ཞིག་མི་འདུག་པད་མ། ཞིག་འདུག་ལོ་དེ་ཞིག་འདུག་ཞིག་མི་འདུག་ཞིག་འདུག་ཨ་ལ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 ། ཨ་ལས་འདི་ནི་ཕ་ཏིས་འགྲོ་ཡ་འདུག་ད་དུང་ཁ་ཐུག་རེད་མི་འདུག་ཨ། ཨོ་ང་ཚོ་འདྲ་ཅན་འགྲོ་ཡ་རེད་ད་ཡིན། ཨོ། ཨོ་ཨ་ཆུ་ཆུ་ཆུ། ཇོ་རམ་པོ་ཨ་ཆུ་ཆུ་ཆུ། Oh my god. ལག་པ་ལོ་དེ་ལག་པ་ནང་ལ་བླུགས་ཨ། ཕྱི་ལོགས་མ་བླུགས་ཨ། ཏིས་འགྲོ་ཡ་རེད་ཤག་ལམ་སང་ངོ་ར་ཆུ་ལ་འཛུལ་ཡ་རེད་མི་འདུག་ཨ། གུ་དུ་ལེན་པ་བྱས་ནས་ཁྱེར་མར་པད་མ་ག་འདྲ་འདུག་ཚོ། སྐྱིད་འདུག་འདི་ལ་ད་འདི་ནི་མ་ཐུག་ནི་མ་འགྲོ། ད་གེ། ང་ཚོ་འདུག་ད་གེ་ང་ཚོ་ཤོར་མ་ཧ་མ་སི་ད་འགྲོ་དེ་དེ། ང་ཚོ་ཐེངས་མ་དང་པོ་ཡིན་ཡ་འགྲོ་མྱོང་མེད་ཨ་འདྲ་འགྲོ། ག་འདྲ་འདུག་པད་མ། ལོ་དེ་ག་འདྲ་འདུག་ཨ་ཕ་ལ་ད། ད་ད་ཨ་ཕ་ད་ད། ངས་ཤེས་གོ་ད་ད་ག་འདྲ་འདུག་ཕུ་ན་ཆུ་ཚ་པོ་འདུག་ཨ་ལེ། ཆུ་ཚ་པོ་འདུག་རེད། ཨོ་ཆུ་ན་ལོ་དེ་ཨ་ནི་མ་ཅན་ལྷམ་གོག་ཚང་མ་རླན་པ་ཆགས་ཚར་འདུག་ལོ་དེ་གི་ནང་ལོགས་ཆུ་ལེན་ནི། ཨོ་ལ་ལ་ཨིན་ཆུ་ལེན་ནི་ལོ་དེ་ལྷམ་གོག་ཚང་མ་ནང་ལོགས་ཆགས་ཚར་འདུག་ཆུ་ཡོང་གི་འདུག་ཨ་ཕ། ཆུ་དཔེ་ཆེན་པོ་རེད་ཆུ། ཨོ་ད་དེ་སྒང་ལས་ཚང་དེ་ཚར་རེད་ཤག་ང་ཚོ་དེ་ཤི་ན་ཚ་བོ་དེ་འགྲོ་རེད་ཏིས་ཞིག་འདུག་ད། ཡིན་ན་ཁྱད་ཆེ་ཡོད་མ་རེད། སོ་སོ་གི་བཟོ་རྒྱུ་ཆང་དེ་ཞིམ་པོ་མི་འདྲ་བཏུང་རྒྱུ་རེད། ལོ་དེ། ལག་པ་ཡག་པོ་འཇུ་མ་ཐུབ་ཁྱོད་རང་ཤོ་ལོ་ཕར་འགྲོ་ད་ཨོ་ཁེ། ལག་པ་ཡག་པོ་འཇུ་ཡ་ད། ཨོ་ཡ་ད་ད་དེ་སྒང་ལ་འགྲོ་འཛིན་ན་མ་ཤུགས་ཆེན་པོ་དེ་འགྲོ་རེད་ཤག་ད་ཤུགས་ཆེན་པོ་དེ་འགྲོ་དུས་ངས་པར་ཆས་བརྗོད་ཐུབ་ས་མ་རེད། དགོངས་དག་རྣམ་པ་ཚང་མ་ལ། ག་ཚོད་པར་ཆས་བརྗོད་དེ་ཡོང་ས་མ་རེད། ཨ་འདྲ་བྱས་ན། ད་དེ་སྒང་ལ་འགྲོ་རེད། དེ་སྒང་ལ་འགྲོ་དེ་ན་མ་ཤུགས་ཆེན་པོ་དེ་འགྲོ་རེད། ད་ཤུགས་ཆེན་པོ་དེ་འགྲོ་རེད་ཐུག་ལ་མ། བཱའི་བཱའི། ཨ་ཕ་ཆེ་བ་ལུ་ཡི་དོ། ཚེ་རིང་ཚང་མ་ལ་དེ་བཱའི་བཱའི་ལ་ཡ། བཱའི་བཱའི། ད་རུང་ང་ཚོ་ལ་མ་ད་དེ་རེད་ཤག་ཞེ་ན་ཚ་ཤོས་དེ་དེ་སྒང་ལ་རེད་ཤག་ད་དེ་སྒང་ལ་མ་དེ་ནས་ཞེ་ན་ཚ་ཤོས་རེད། ཨོ་ལ་ལ་ཆུ་ཞེ་ན་ཚ་ཏོ་ལོ་དེ་ཨ་ཕ་ཆི་ད་ད། ལོ་དེ་རྐང་པ་ད་ད་ད་ཡིན། ཨོ་ལ་ལ་ལོ་དེ་རྐང་པ། ད་འདྲ་རེད། ཞེ་ན་ཚ་ཤོས་དེ་ཕར་ད། ཐུག་ནི་མ་འདི་སུ་དེ་ད་ག་ཟེར་ཞེ་ན་ཚ་ཤོས་ཕར་ཞེ་ད་ད་གཉིས་རྡོག་རྡོག་ལ་དེ་ཞེ། ཨོ་ཡ་ད་འགྲོ་བ་རེད་ཞེ་ན་ཚ་ཤོས་དེ་ཚ་ལ། སོ་སོ་ཆེ་ལ་ཞིག་དེ། ལོ་དེ་རྐང་པ་ཡག་པོ་བྱས་ན་མ་ཅང་། ད་ཕ་གང་ལ་འགྲོ་རེད་ཞེ་ན་ཚ་ཤོས་དེ་མི་ཚོ་འགྲོ་ས་དེ་རེད། ད་ཚང་མ་སྐད་སྦྱོར་དེ་འགྲོ་ར་ཧ་ཡེ་ལ་རེད་ད། ཨོ་ལ་ལ། ང་ཞིག་འདུག་ད་དེ་གང་ལ་འགྲོ་རེད་དེ་གང་ལ། ཚོ་དེ་གང་ལ་རེད། ད་ང་ཀེ་མ་ར་བཞག་ཡིན་ད་ཚེ་རིང་། ཨེ་མ། ཚེ་ལ་མ་འགྲོ་བ་དེ་ག་འདྲ་འདུག་ལོ་དེ་ཁོ་རང་ཉིན་པ་ས་ལ་ཟ་ཁོ་རང་སྐད་ཅིག་ལོ་དེ་རྐང་པ་ས་ལ་མ་ཐུག་ཡ་ཅག་གང་ཚང་ལེན་པ་ཆགས་ལོ་དེ། སྐྱིད་པོ་བྱུང་ཟེར། ཞེས་ཟེར་ལོ་དེ། ཨ་ཕ་ལ་ད་ཞེས་ཞེས་མ་སོང་། བེ་བི། ཞེས་ཞེས་མ་སོང་། ཨ་ལ་ཞེས་སོང་། བེ་མ་ཞེས་ཞེས་མ་སོང་བེ་མ། བེ་མ། ཞེས་ཞེས་མ་སོང་། ཞེས་ཞེས་མ་སོང་། ཞེས་མ་ད། གང་ཚང་ལེན་པ་ཆགས་གང་ཚང་། ཐུར་མ་འགྲོ་ཡ་ཤུགས་ཆེན་པོ་འགྲོ་ར་ཡོད་ཞེ་ན་ཚོགས་འདུག་གི། ཨ་སྐོར་སྟེང་མི་འདུག་ར། ང་ད་གནམ་གྱི་སྐོར་རྒྱུས་ར། ད་འདི་བ་ལ་ལྟ་རྒྱུ་རེད་ད། དེ་ལ་རྩེད་མོ་རྩེ་ས་ཡོད། ཚང་མ་ཅི་ས་དེ་ཡོད་དེ་ད་ད་ཁོ་གཉིས་ས་དེ། ཞིམ་པོ་དེ་ཐ་གན་ཞིམ་པོ་དེ། ལོ་དེ་ཞིམ་པོ་འདུག་ཁོ་གཉིས་གྲོད་ཁོག་ལྟོགས་ཡོད་ས་རེད་ས་དེ་ཤ་དེ། ཞོགས་པ་ག་ལ་ས་འདི་ར་ང་ཚོ་དེ། པད་མ་གྲོད་ཁོག་ལྟོགས་ཟེར། གྲོད་ཁོག་ལྟོགས་ཟེར། པད་མ་དེ་མི་ཚེ་ནང་རང་འདྲ་རྩེ་མྱོང་ཡོད་མ་རེད། ང་ཡ་ཞེ་དྲག་ཤུགས་ཆེན་པོ་རྩེ་མྱོང་མེད་ར། ད་ལྟ་ང་གཉིས་རྩེ་ཡིན་པ། ངས་ཁོ་ལ་ཨུ་ཚུགས་བརྗོད་དེ་འགྲོ་འགྲོ་འགྲོ་ལ་ཡིན་པ་ག་ཟེར་ན་སྒོར་མོ་30་ཐམ་པ་སྤྲད་ཚར་ར། ཨུ་ཚུགས་ཏིས་བརྗོད་ར་མ་རེད་མ་གཏོགས་པད་ཤག་འཕྲོ་ལ་ངུ་ནི་ག་ཆེ་བ་རེད། ཨུ་ཚུགས་བརྗོད་ནས་འགྲོ་ལ། སྒོར་མོ་30་དང་50་སྤྲད་ར། འགྲོ་ག་ཆེ་ཡིན་པ་ལ་ཧོར་གི། ཡོད་ཞེ་ན་ཚོ། ཐུག་ནི་མ་འགྲོ་གོ་རེ་རེ་འདུག་ར་མ་ན་ཡོད། ན་ཇོ་དེ་ཁོ་དེ་འདྲའི་རྩེ་ཡ་དགའ་བོ་ཡོད་མ་རེད། ད་རེས་གང་བྱུང་མང་བྱུང་ཚང་མ་རྩེ། དུ་དེ་ག་ཉ་ཉ། དེ་ག་ཉ་ཉ། དཀའ་ལས་ཁག་ཡོད་ཟེར་མི་ཀུན་ལ། aguerris et courageux qui ne font qu'un avec leur monture. ད་ཚེ་བོད་ནང་བཏང་བ་ན་ཞིག་ཨ་ལེ་གོ། Et c'est manqué aussi. Les Chalosse et les Comminges, vous repartez en bout de piste. Et c'est réussi aussi pour les Chalosse. I'm gonna push my luck. Pull the gate and try to make eight on an earthquake high stakes. གུ་ཆེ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 ། ཁོ་ཡ་ད་རེད་ཤག། Mesdames, messieurs, les Indiens. ཡང་འདི་ནང་ཡང་ཆུ་སྐོར་ར་རྒྱག་ཡ་ཅིག་རེད་ཤག། དེ་གི་དུས་ཚོད་དང་ལ་ཁ་ལ་རི་ལ་དེ། ག་རེ་འདུག་དེ་ག་ལ་དེ་ག་རེ་འདུག་དེ་འགྲོ་ཡིན་པས། ཡ་དེ་མ་ཕོ་དེ་ག་ལ་མ་འཇའ། ང་ཚོ་དེ་ནང་འགྲོ་ཡ་རྡོ་དམར་པོ་རེད་ཅིག་རེད་ཤག། ད་ལྟ་ཚ་ཡིན་པ། ཨ་ཡ་ཞོགས་ཀས་སྔ་མོ་སླེབས་རེད་ཤག། ང་ཚོ་ཆུ་ཚོད་དང་པོ་གཉིས་པ་ཙམ་སླེབས་ཡིན་པ། དེ་ནས་ཚ་གི་མི་འདུག་མང་དྲགས་ནས། ཤོག་པད་མ། མི་ཨེ་མོ་མོ་འདུག་ཡང་འདྲ་བྱས་ན་གང་འདྲ་ང་ཚོ་འགྲོ་ཐུབ་མ་ཧ་མ་སོང་། ཨ་འདྲ་འདྲ་བོ་ཡ་འགྲོ་རེད་མི་འདུག་ཡག་པོ་འདུག་ཐུག་ལ་བོ་ཡ་རེད་མི་འདུག་ཁོ་གཉིས་ཤེས་འདུག་ད་གི་དེ་འདྲ་བོ་ཡིན་ན་འགྲོ་ཡ་མེད་པས་མ། ལོ་དེ། ལོ་དེ། ད་གི་འདྲ་བོ་ཡིན་ན་འགྲོ་ཡ་འགྲོ་ཡ་མེད། བེ་བི་འགྲོ་ཡ་འགྲོ་ཡ་མེད། སྒང་ལ་བདེ་བདེ་རེད། སྒང་ལ་བདེ་བདེ་མ་བྱེད་བོ་ཅིག་དང་ན། བཟོ་ཐུབ་མ་སོང་། ཤི་ན་ཚ་བ་ར་ཅིག་འདུག་གི། དེ་ན་གོ་ར་རྒྱུ་ཞིག་ཚོ་ཡོད་ར། ང་ཚོ་ཚང་མ་རྫུན་མ་བཟོ་རྒྱུ་རེད། ང་ཚོ་གི་ཞྭ་མོ་ཞྭ་མོ་འགྲོ་གི་དང་འདྲ། ཁོང་དྲག་ཤག་ཁོ་ཆུང་དྲག་ཤག་ལོ་དེ་བེ་བི་ཆུང་དྲག་ཤག་བེ་བི་ཆུང་དྲག་ཤག་བེ་བི་ངུ་འདུག་ད་ད། བེ་བི་ཆུང་དྲག་ཤག་ད་ལོ་དེ་ང་གཉིས་འགྲོ་རེད། བེ་བི་ཨ་བ་ཨ་བ་ལིང་ཨ་བ་ཨ་བ་ལིང་། ཝ། ལག་པ་ཟིན་ལག་པ་ཟིན་ལོ་དེ་ཨ་དེ་ཆུ། ཨ་ར་ལ་དེ། སྐྱིད་པོ་འདུག་སྐྱིད་པོ་འདུག་ལ་དེ། ཨོ་ལོ་དེ་ང་གཉིས་འགྲོ་རེད་ད་ད། ཨོ་ཨེ། ཡེ། ཁོ་ར་རྒྱུ་ནི་དཔེ་ཡག་པོ་འདུག་ཨོ་ཨ་ཆུ། ཨ་ཆུ། ཨ་ཆུ་ལོ་དེ་སྐྱིད་པོ་འདུག་ཨ་ཆུ། ཨ་ཆུ་ཆུ་ཆུ། ལོ་དེ། ཨ་ར་ཨ་ར། སྒལ་པ་ན་ནི་ལག་པ་ཡག་པོ་འཇུ་ཨ། ཨོ་ལ་ལ་ཨི། ལོ་དེ་ག་འདྲ་འདུག་ག་འདྲ་འདུག་ཨོ་ལ་ལ་དཔེ་མགྱོགས་པ་འགྲོ་གི་འདུག་ད་དུ། ཨོ་ཨ་ཆུ། ཨོ་ད་ཨོ་ལ་སྡོད་ར་ཤི་ལོ་དེ། ཨོ་ལ་སྡོད་ར་ཤི། ཨོ་ཨ་ར་ཨ་བ་ཨ་ར། ཨ་ར། ལོ་དེ་ལག་པ་ཡག་པོ་འཇུ་ཨ་ར། ཨ་ར་ཨ་ར། ཨ་ཆུ་ཨ་ཆུ། ཨ་ཆུ། སྐྱིད་པོ་འདུག་ལ་དེ། གད་མོ་ཆུ་ཤ་ད། ཨ་བ་ལ་ད། སྐྱིད་པོ་འདུག་ཨོ་ལོ་དེ་སྐྱིད་པོ་འདུག་ལ། ཨོ་ལོ་དེ་དཔེ་སྐྱིད་པོ། ཨོ་ཆུ་ཆུ། ཨོ་ཆུ་ཆུ། གོ་ལོ་ལེན་པ་བྱེད་ས་ལ། Oh my God. ག་འདྲ་འདུག་གོ་རེ། ཨ་ར། དཔེ་སྐྱིད་པོ་འདུག་ཡང་བསྐྱར་ཕོ་མང་པོ་འདུག་ཁོ་ཚོ་པི་བཏོན་མི་འདུག་ཡིན། ད་ལོ་དེ་ང་གཉིས་སླེབས་སོང་ཚར། ད་ཚར། C'est fini. སྐྱིད་པོ་བྱུང་ཟེར། ད་ཚར་ད་ཚར། ཨོ་ཁེ་ད་ང་ཚོ་གི། ད་ཚར་སོང་ལོ་དེ་ང་གཉིས་ཚར་སོང་། ད་ལྟ་དུ་འགྲོ་དགོས་ལ་འོར་ད། ཕྱིན་འགྲོ་ད་ག་ཚོད་ཁོ་ཆུང་དྲགས་དེ་དེ་ཡིན། ད་ཁོ་འགྲོ་དགོས་ལ་ད་ང་ཚོ་ཐོབ་ཤེས་མི་འདུག་ཁོ་ཚོ་བཏང་གི་མི་འདུག་ཨ་མ་ཐོན་ཡོང་སོང་ཁང་པ་ཅན་འགྲོ་སོང་། ཡག་པོ་འདུག་ཡ་ལོ་དེ་ཆུ། ཆུ་ཡག་པོ་འདུག་ ཐོ་གེ་ད་ལྟ་དེ་འགྲོ་དགོས་ལ་ནི་ཆོག་རང་མོ་དཀའ་ལས་ཡོད་ཁྲིས་ཀི། ང་འགྲོ་ཐུབ་ས་མ་རེད། དེ་ག་ལ་ང་ཚོ་འགྲོ་ཐུབ་ས་མ་རེད། ཞེད་སྣང་ཚ་བོ་འདུག་ཞེད་སྣང་ལ་རྒྱལ་དཀོན་མཆོག་གསུམ། ཁྱེད་ཚོ་ཨ་འདྲ་ཅན་ལ་བཟོ་བྱུང་བ་ཚོ་ཡིན་རྒྱུ་ཚང་མ་ཨར་ཊི་ཕི་ཤལ་རེད་འདུག་ད། ཡ་མ་འགྲོ་ཐུབ་ས་རེད། ལོ་དེ། འགྲོ་ཡིན་འགྲོ་མིན། འདི་གང་འགྲོ་ཡིན་འགྲོ་མིན། བེ་བི། བེ་བི་འགྲོ་ཡིན་འགྲོ་མིན། ཨ་ཕ་ལྟ་ད། ག་ལེ་ཁ་ཚ། ཡོད་རིང་པོ་ས་འདི། ད་ལྟ་ཁོང་ཚོ་འདི་གང་ལ་སླེབས་ས་ཡོད་ཞུ་ན་ཚོ་ད་ཁོང་ཚོ་མར་འགྲོ། སླེབས་མི་འདུག་ཨ་མ་ད་ད་ལོ་དེ། ལོ་དེ། ལོ་དེ་གད་མོ་ཤོར་ཡེ། མ་ཡ་ད་འགྲོ་ཨེ། གཞན་དག་འགྲོ་ད་རུང་། ཨ་ཕ་མེད་ན། ག་རེ་བྱེད་ཡོད་དེ། ག་རེ་བྱེད་ཞིག་ག་རེ་བྱེད་ནས། ད་ཐབ་ཁེ་འདི་ག་ལ་བསྡད་ཡར་ད་ཨེ། ཞེ་ས་ར་ང་ནི། ཨེ། འདི་གང་ལ་ཨེ། བེ་བི། བེ་བི། ཁོ་རང་ལག་པ་ཁོ་ལ་སིམ། ལག་པ་ཁོ་ལ་སིམ། བེ་བི་ཐ་གི། ལོ་དེ། སྙིང་རྗེ། ལོ་ཐ་ཁེ་ཞེས་ད་སྙིང་རྗེ། ལོ་དེ་ཡང་ཞེས། Merci beaucoup. ལོ་དེ་ཁོ། ཀྱེ་མ་རེད་ཀྱེ་མ་རེད་ཀྱེ་མ། ཕ་ནི་ཤོ་ཕ་ནི་ཤོ། ག་འདྲ་འདུག་ལོ། Merci. ག་འདྲ་འདུག་ཡ་ཤོ་ཤོ་ཤོ། ཁོ་ཞེས་བྱ། ངས་ཁོ་དེ་གང་བཏང་ཡིན་པ་ཁོ་ཞེས། ཨ་མ་ད་ད། ལོ་དེ། འགྲོ་ལ་དེ་འགྲོ་འགྲོ་འགྲོ། ང་ཚོ་འདི་བཙལ་ཡིན་ཏེ། ཤིང་ཁ་ཆེ་ཡ་སྤུ་གུ་དེ་དཔེ་སྙིང་རྗེ་མོ་འདུག་ད་རེས་ང་ཚོ་ཁོ་ཚོ་གང་བྱུང་མང་བྱུང་བཏང་ཡིན། དགོང་དག་བརྙན་ལམ་བཏང་ཡིན། དེ་འདྲ་བཟོ་བྱ་ཡིན་མ། ཤི་ན་ཚོགས་དེ་འདྲ་བཏང་ཤི་གི་དེ། འགྲོ་འགྲོ་འགྲོ་བེ་བི་འགྲོ། གེའུ་མ་རེད་གེའུ་མ་རེད། སྡོད་དགོས་མ་རེད་ལེ། ཐོ་ཁ་ཡ་གང་བྱུང་མང་བྱུང་འགྲོ་དགོས་ལགས། དེ་ཞེ་ནི་ཞེ་ནི་ལ་ཅིག་ལྷང་གོ་ཀུན་ཁ་ཆེ་བར་ཆེ་ལ། ས་འགྲོ་ས་མི་འདུག་ལྷང་གོ་ནང་ལ་ས་འདུག་ལ། ད་དེ་ནས་ཕར་འགྲོ་ཡ་རེད་ཤག་ཤིན་ཏུ་གང་ནས། ཨ་འདྲ་ཅན་འགྲོ་ཤི། ཨ་ལོ་དེ་ཤོ། ཨ་ལོ་དེ་ལས་སྟབས་ཏེ། ཨ་དེ་ཤོ་ཨ་མ་ཤོ། ཡ་ཆུང་དེ་བེ་བི་མ་བཏང་པས་མ་འོ་ལ་མ་ས་འགྲོ་ད་གར་ཁྱེད་རང་ཉོ་རེད། དེ་སྐད་ཁར་ཧ་གོ་རེ་གོ་ཡ་ཡིན་ན་ཁོ་དེ་འདྲ་ཚིག་ལབ་འདུག་ཞེ་ན་འོ་ཚིག་ལོ་དེ་ཁོ་རང་གཅིག་པུ་དེ་འགྲོ་དེ་ཤོ་ལོ་དེ། ཨ་ཕ་མིན་ཞིག་མི་འདེ། ཨོ་ལོ་དེ་དེ་ལས། ཡོ། བེ་བི། ཨ་བེ་བི་ལས་དེ། ག་ལི་ཅ་བོ་ཅིག་ད་ཨ་མ་ལས་ཨ་མ། གང་ལ་འགྲོ་འདུག་ཡ། བེ་བི་ག་ལི་ཅ། ཨོ་ཨ། བེ་བི་ཆུང་ཆུང་བུ་མོ་ཆུང་ཆུང་དེ་ལས་བེ་བི་བུ་མོ་ཆུང་ཆུང་དེ། ལོ་དེ། གང་འགྲོ་ཆུ། ཨོ་བེ་བི་ཐ་ག་འདྲ་ཚིག་དེ་ཅེ་བ་གང་ལ་ཞེ་ཐང་ན། བེ་བི། ཅི་བུ་དུ། ཁོ་ད་རེས་དེ་ཞེས་བྱ་བྱ་དེ་སྒང་ལ་བཏང་ར་ཤ་ན་ཚོགས་དེ་གང་། ངོ་ནས་སོ། གི་ད་ལོ་དེ་ཆེ་ནི། ལོ་དེ་ད་མ་ནི་ཅ། གི་ད། གི་ད། ས་འཛིན་ན་གི་ཡོད་མ་རེད་གི་ད། ཞེ་ན་ཟེར་འདུག་པད་མ་གློག་སྒོ་དེ་ཆུང་བ་ཅིག་འདུག་ཡིན་ན་ད་རེས་གང་བྱུང་མང་བྱུང་ཁྱེར་འདུག་གང་གི་འདི་ད་སྙིང་གེ་རུ་གེ་རུ་བྱེད། རེད། ད་ཐེར་ཁེ་ཨ་བ་ཨ་བ་ལགས་དེ་འགྲོ་གི་རེད་ཡང་དེ་འདི་དང་། དེ་བི་ད་གི། ཤོག་ལ་དེ། ཤོག་ཀྱེ་ཨ་ནི་པ། ད་དེ་འགྲོ། ཟ་ན་དཀར་ད། ཤོག་མགྱོགས་པོ་མགྱོགས་པོ་ལོ་དེ། མགྱོགས་པོ་མགྱོགས་པོ་ལོ་དེ། མགྱོགས་པོ་མགྱོགས་པོ། ལོ་དེ་མགྱོགས་པོ་མགྱོགས་པོ། མི་ཞིག་མ་ལས་སོ་ལོ་དེ་མགྱོགས་པོ། ལོ་དེ་མགྱོགས་པོ། ལོ་དེ་བིད་བིད། རྩེད་མོ་དེ་ཡག་པོ་འདུག་གི་ཞན་ཐང་ན་ལ་འདྲ་ཚོ་རྩེ་བཟོ་ཞིག་ཐར་སོང་། ཆེ་པོ་འདུག་ལོ་དེ། ཨ་ལོ་ཇོ་ར་ད་ནི་མ་བྱས། ལོ་དེ་ཨ་ལོ་ཇོ་ར་ལ་ཡིན་ད། གེཊ། ཨིན་ཌི་ཡ་གེཊ་འགྲོ་ཡོད། ཞན་ཐང་རེད་ཞན་ཐང་། དེ་འོག་ལ་འདུག་ལམ་ཁ། འོག་ལ་འདུག་ད་ང་ཚོ་ཊེན་འགྲོ་ཡི་ཊེན་ནང་ལ། ག་ནང་ལ། འགྲོ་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 འགྲོ། འདི་ལ་ཞིག་པོ་འཛིན་ལ་ཆུ་ཐོག་སོ་འདུག་ད། ཆུ་ཐོག་སོ་ཡག་པོ་ཞིག་ད་ང་ཚོ་ཊེན་ནང་འགྲོ་ཡི་ཊེན། ཁ་སང་ནི་ཁོ་གཉིས་ཊེན་ནང་འགྲོ་དགའ་པོ་ད་དེ། ཊེན་འགྲོ་ཡ་ཡིན། ནི་ཆུ་ཐོག་རེད་ཤག་ང་ཚོ་ལ་ཆུ་ཐོག་རེད་ཤག་ཨ་ལེ། ད། མཉམ་དུ་འགྲོ་ང་ཚོ་འགྲོ། ཧ། ནི། ཞིང་ཐང་ནང་ལ་ཊེན་དང་དེ་ནས་འགྲོ། ཨོ་ཁེ་ཊེན་ནང་དེ་རེད་ད། ད་ང་ཚོ་ཊེན་ནང་དེ་ནས། རྒྱ་གར་རྡ་རམ་ས་ལ་འགྲོ་ཡིན། ང་ཚོ་རྒྱ་གར་འགྲོ་ཡིན་ད། ཨོ་དེ་ཊེན་འགྲོ་རེད་ག་དེ་ག་འགྲོ་ཡིན། བེ་བི་ག་འགྲོ་ཡིན། བོད་ལ་འགྲོ་ཡིན་པ་བོད་ལ། འགྲོ་ཡིན། ཁོང་ཚོ་རེ་རེ་ས་རེད། ཨོ་དེ་ག་ལ་ཁ་ཚེ། ག་ལ་ཁ་ཚེ། དགོང་དག་གཉིད་ཡག་པོ་ཁུག་ས་རེད། བེ་བི། བེ་བི་ཐེ་གེ། ག་ལ་ཁ་ཚེ། མ་མ་མ། གནམ་གཤིས་ཚ་དྲགས་ཆུ་ཚ་བོ་ཆགས། ཆུ་ཚ་བོ་ཆགས། མུ་ག་ཨ་པ་ས་ཡིན་ད། ཨ་ཡ་ད་ཊེན་འགྲོ་ཊེན་མ་གཏོགས་གཞན་པ་གང་མི་འདུག་ད་འདི་ཚེ། འདི་ནང་ལོགས་ལ་ཡང་ཨ་ནི་རོ་འགྲོ་ཡ་དེ་རེད་འདུག་ད། རེད་ཨང་། ལོ་དེ། ཨ་ཕ་ད་ད་བ་ཆོ་འདུག་མི་འདུག་ཨོ་ད་ཁོ་ཚོ་འགྲོ་འདྲེ་ཁང་པ་ད་ད་ལོ་དེ་འདྲེ་ཁང་པ། འདྲེ་ཁང་པ། ད་འགྲོ་པ་འགྲོ་རེད་ཤག་ཉི་མ། འདྲེ་ཁང་པ། བེ་བི་ད་གི་འདྲེ་ཁང་པ་མཐོང་སོང་། ཁོ་གཉིད་ཁུག་རོགས་བྱོས་ད་གཉིད་ཁུག་རོགས་བྱོས། ཝ་ད་མགྱོགས་པ་འགྲོ་གི་འདུག་ད། ཡོད་ཆེན་པོ་དང་ནི། ཡེ་ཡེ་ཡེ་ཧ་ད་སེ་ག་ཆེན་པོ་འདུག་ཆེན་པོ་འདུག་ལ། ཆེན་པོ་འདུག་ ད་ནང་ལ་འགྲོ་ར། བེ་བི། ནང་ལ་འགྲོ། ཐོ་ཁེ། ལོ་དེ། ནང་ལ་འགྲོ། བེ་བི་ནང་ལ་འགྲོ། ད་མི་འདུག་ཆུ་ཚོད་19་རེད་ས། ད་ཁོ་ཚང་མ་སྒོ་རྒྱག་ལས། ལོ་དེ་ཡར་འགྲོ་ཡ་མ་རེད་ད། ཨ་མ་འགྲོ། ད་རེས་སྐྱིད་པོ་བྱུང་སོང་བྱུང་མ་སོང་། ཨ་ཕ་ལ་ད། ལོ་དེ་ད་ད། ད་རེས་སྐྱིད་པོ་བྱུང་སོང་བྱུང་མ་སོང་། འདི་བྱུང་ན་ཨ་ཕ་ལ་ཐུགས་རྗེ་གནང་ལ་ད་ག་འདྲ་ལ་རེད། ཡག་པོ་བྱིན་ལ་ད། ནི་གོ། ཝ། དཔེ་ཡག་པོ། དཔེ་ཡག་པོ། ཝ། བེ་བི་དཔེ་ཡག་པོ། ལོ་དེ་དཔེ་ཡག་པོ། ཝ་ལ་ལ། ཚང་མ་འདིར་ཁྲིད་ཤོག་དེ་ད། ཡང་འདི་ཊི་ཀེ་ཊི་ག་ཚོད་ཡིན་པ་ཚང་མ་ཡང་འདིར་ཁྲིད་ཤོག་དེ། རྣམ་པ་ཚང་མ་ལོ་ལ་ནི་དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡ་ར། ནི་དེ་རིང་དཔེ་སྐྱིད་པོ་བྱུང་སོང་། མཉམ་དུ་དཀའ་ལས་ཡོད་ཁ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ཚེ་རིང་།